དེ་ཡང་འོས་བསྡུའི་འགྲན་རྩོད་ཤུགས་ཆེ་བྱ་ཡུལ་མངའ་སྡེ་ཕྷ་ལོ་རི་ཌའི་ནང་སྲིད་འཛིན་ཁྲམ་གྱིས་རང་ལ་ཏོག་དབྱིབས་ནད་ཡམས་འགོས་པ་ནས་བཟུང་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ཐོག་མ་དེ་སྤེལ་བའི་སྐབས། མཉམ་ཞུགས་བྱེད་མཁན་མང་ཚོགས་ལ་ཚ་བ་ཡོད་མེད་བརྟག་དཔྱད་བྱས་པའི་བརྒྱུད་ནས་འོས་བསྡུའི་ལས་འགུལ་སྤེལ་ཡོད་པ་རེད། But it's great to be back in my home state, Florida, to make my official return. ང་རང་གི་སྡོད་གནས་ཕྷ་ལོ་རི་ཌའི་མངའ་སྡེའི་ནང་སླར་ཡང་འབྱོར་ཏེ། དངོས་སུ་འོས་བསྡུའི་ལས་འགུལ་སྤེལ་རྒྱུ་བྱུང་བར་ཧ་ཅང་དགའ་པོ་བྱུང་། ངོས་རང་ད་ཆ་ཏོག་དབྱིབས་ནད་ཡམས་ལས་ཐར་བ་རེད་ཟེར་གྱི་འདུག་ང་རང་གིས་ཀྱང་ལུས་སྟོབས་རྒྱས་པ་ཚོར་གྱི་འདུག་པ་ལྟར། ཁྱེད་ཚོ་འདུ་འཛོམས་བྱེད་སར་ཡོང་ནས་མི་རེ་ངོ་རེ་ཐུག་འཕྲད་དང་འཐམ་འདོད་ཡོང་གི་འདུག་ད་ལྟའི་ཆར་ཚན་རིག་གིས་ཏོག་དབྱིབས་ནད་ཡམས་ལས་སངས་དྲག་བྱུང་ཡོད་མེད་གནས་ཚུལ་ཁ་གསལ་ཤེས་རྟོགས་མེད་པ་ལྟར། ཨོ་ཧ་ཡོ་ནང་འོས་བསྡུའི་དྲིལ་བསྒྲགས་ཀྱི་འདུ་འཛོམས་ཤིག་གི་ཐོག Just reckless personal conduct. ཁྲམ་ལ་ཏོག་དབྱིབས་ནད་ཡམས་འགོས་པ་ནས་བཟུང་ཁོང་གི་བྱེད་སྟངས་དེ་དག་ནི་རང་སྣང་གང་དྲན་དང་གཞན་ལ་སྣང་མེད་ཁྱད་གསོད་བྱས་པ་ཞིག་ཡིན་པ་དང་། ཁོང་ཨ་མི་རི་ཀའི་སྲིད་འཛིན་ལ་དུས་ཡུན་ཇི་ཙམ་རིང་བ་བསྡད་པ་དེ་སྲིད་དུ་ཁོང་གི་བྱ་སྤྱོད་དེ་བས་ཡ་ཡུད་ཆེ་རུ་འགྲོ་གི་རེད། I'm not sure that there was a better way to spin it. ཁྲམ་གྱི་བྱ་སྤྱོད་དེ་དག་ནི་ཁོང་གི་གཟུགས་པོ་ཡག་པོ་ཡོད་པའི་རྣམ་པ་སྟོན་ཐབས་གནང་བ་ཞིག་ཡིན་པའི་འགྲེལ་བརྗོད་གནང་འདུག་ཁྲམ་གྱི་གནང་སྟངས་དེ་ལ་འགྲེལ་བཤད་གཞན་བྱེད་ཁག་པོ་ཡིན། གལ་སྲིད་མང་ཚོགས་ཀྱིས་ཁྲམ་གྱི་གཟུགས་པོའི་གནས་སྟངས་སྐྱོ་པོ་དང་ནད་པ་ལྟ་བུ་མཐོང་བ་ཡིན་ན། ཡག་པོ་ཡོང་རྒྱུ་མིན་སྟབས་ཁོང་གིས་དེ་ལྟར་གནང་བ་ཞིག་ཡིན་སྲིད་པ་རེད། འོན་ཀྱང་ཁྲམ་ལ་ཏོག་དབྱིབས་ནད་ཡམས་འགོས་པ་ནས་བཟུང་ཁོང་གི་གནང་ཕྱོགས་དེ་དག་གིས་མ་འོངས་པར་ཁོང་ལ་ལྡོག་ཕྱོགས་ཀྱི་གྲུབ་འབྲས་ངན་པ་འབྱུང་སྲིད་ལུགས་བྷུ་རུས་ཁེན་གྱིས་མུ་མཐུད་གསུངས་ཡོད་པ་རེད། དེ་སྔ་ཕྱི་ལོ་2016ལོར་ཕྷ་ལོ་རི་ཌའི་མངའ་སྡེའི་ནང་ཁྲམ་ལ་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་དང་། ད་ལྟའི་ཆར་མངའ་སྡེ་དེའི་ནང་ཁྲམ་ལས་བྷའི་ཏེན་ཕྲན་བུ་སྔོན་སྐྱོད་བྱེད་ཀྱི་ཡོད་པ་མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་བྱས་པའི་ནང་གསལ་སྟོན་བྱས་ཡོད་པ་རེད། What Mr. Trump is trying to do is to get his people out, get them energized, get them out to vote. སྐུ་ཞབས་ཁྲམ་གྱིས་མི་སྣ་རྒན་གྲས་དང་བུད་མེད་འོས་འཕེན་པ་རྣམས་ཀྱི་ས་ནས་འོས་ཤོག་མ་ཐོབ་པ་ཡིན་ན་ཡང་། རང་ལ་རྒྱབ་སྐྱོར་བྱེད་མཁན་མི་རིགས་དཀར་པོའི་སྐྱེས་པ་རྣམས་ཀྱིས་འོས་ཤོག་ངེས་པར་དུ་འཕེན་ཐབས་ཀྱི་འབད་བརྩོན་ཤུགས་ཆེ་གནང་གི་ཡོད་པ་རེད། ཡང་སྐུ་ཞབས་བྷའི་ཏིན་གྱིས་དེའི་སྔོན་ལྕམ་ཧི་ལ་རི་ཁི་ལིན་ཏིན་གྱིས་ནོར་འཁྲུལ་བཟོས་པ་རྣམས་བསྐྱར་ཟློས་མི་ཡོང་བའི་འབད་བརྩོན་གནང་གི་ཡོད་འདུག་འདི་ལོའི་འོས་བསྡུའི་ནང་ཨ་རིའི་ནང་གི་གྲངས་ཉུང་མི་འབོར་ཆེ་ཤོས་ལ་ཏི་ནོ་མི་རིགས་རྣམས་ཀྱིས་སུ་ལ་རྒྱབ་སྐྱོར་བྱེད་མིན་དེ་གནད་འགག་ཆེན་པོ་ཆགས་རྒྱུ་ཡིན་པ་དང་། མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་བྱས་པའི་ནང་། ལ་ཏི་ནོ་མི་རིགས་གསུམ་ཆ་གཉིས་ལྷག་ཙམ་ཞིག་གིས་བྷའི་ཏིན་དང་། གསུམ་ཆ་གཅིག་གིས་ཁྲམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རེད། ཡང་ཀྱུ་པའི་མི་རིགས་ཚོས་ཁྲམ་ལ་རྒྱབ་སྐྱོར་ཆེ་བ་བྱེད་ཀྱི་ཡོད་པ་གསལ་སྟོན་བྱུང་ཡོད་པ་རེད།